ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ཉེ་དུས་རྒྱ་ནག་ཏུ་རི་ལི་གདོང་ཐུག་གི་དོན་རྐྱེན་བྱུང་སར་རྒྱ་ནག་དམར་ཤོག་གི་སྲིད་བློན་ཝེན་ཅཱ་པའོ་བཏང་སྐབས་ཝེན་ཅཱ་པའོ་གིས་དོན་རྐྱེན་རྩད་ཞིབ་ཀྱིས་མི་མང་ལ་ཕྱི་གསལ་ནང་གསལ་བྱེད་རྒྱུ་དང་དངོས་འབྲེལ་གྱི་ལས་དོན་བསྐྱང་རྒྱུ་སོགས་བརྗོད་ཡོད་ཀྱང་། དེའི་སང་ཉིན་ཙམ་ལ་རྒྱ་ནག་གཞུང་གིས་བཀའ་བཏང་རྗེས། དྲ་ལམ་སོགས་པའི་གསར་འགྱུར་བརྒྱུད་ལམ་ཁག་ཏུ་མེ་འཁོར་སྐྱོན་ཆག་གི་དོན་རྐྱེན་གནས་ལུགས་ཐེར་འདོན་བྱུང་བ་རྣམས་བཀག་འགོག་བྱས་ཡོད། དེ་ལྟ་བུ་ཝེན་ཅཱ་པའོ་གིས་ཁས་ལེན་བྱས་པའི་གནས་ཚུལ་མང་པོ་ཞིག་འདས་པའི་ལོ་རྒྱུས་ནང་ལ་ཡང་དོན་འཁྱོལ་བྱས་མ་ཐུབ་པ་སོགས་ལས། རྒྱ་ནག་གི་སྲིད་དོན་ཉམས་ཞིབ་པ་བྱེད་མཁན་མང་པོས་ད་རེས་ཁ་སང་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་མང་པོ་དང་ཝེན་ཅཱ་པའོ་བར་མི་མཐུན་པ་ཡོད་པའི་མཚོན་པ་དང་། དམར་ཤོག་གཞུང་ནང་ཝེན་ཅཱ་པའོ་གི་དབང་ཤུགས་ཉམས་ལུགས་ཀྱི་དབྱེ་ཞིབ་བྱེད་བཞིན་ཡོད་པས། དོ་དགོང་དཔྱད་ཞིབ་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་དེ་དོན་གླེང་སློང་ཞུ་གི་ཡིན། ད་བར་དུ་ཝེན་ཅཱ་པའོ་གིས་རྒྱ་ནག་གི་ཆབ་སྲིད་ལ་བསྒྱུར་བཅོས་དགོས་པ་དང་། རྒྱ་ནག་ཏུ་མང་གཙོའི་དར་ཁྱབ་དང་འཛིན་སྐྱོང་ཕྱི་གསལ་ནང་གསལ་དང་དྲང་བདེན་ཅན་དགོས་པ་སོགས་ཡང་ཡང་བཤད་ཡོད་པ་མ་ཟད། མི་མང་ལ་ཁས་ལེན་བྱས་ཡོད་ཀྱང་། དོན་དངོས་ལ་ཁོ་རང་གིས་བཤད་པའི་སྐད་ཆ་དེ་ཚོ་དོན་འཁྱོལ་བྱུང་བའི་བཟོ་ཐུབ་མེད། ད་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པའི་ནང་། རྒྱ་ནག་དམར་ཤོག་གི་སྲིད་བློན་དེ་དང་ཆེ་གྲས་འགོ་ཁྲིད་ཧུ་ཅིན་ཏའོ་ལ་སོགས་པའི་བར་འགལ་ཟླ་མི་མཐུན་པ་བྱུང་གི་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་འདྲ། རེད་རེད། ད་དེའི་གནས་ཚུལ་དེའི་སྐོར་ལ་ཡང་ཅིག་དེ་སྔོན་ནས་མང་པོ་ཞིག་ཐོན་བསྡད་པ་ལ། ལྷག་པར་དུ་ད་རེས་ཁ་སང་ཡིན་ན་ཁྱེད་རང་གསུངས་ནང་བཞིན་བྱས་རི་ལི་གདོང་ཐུག་ཤོར་བའི་གནས་ཚུལ་དེ་ཡིན་ན། ཝེན་ཅཱ་པའོ་གིས་མར་ད་ཕྱིར་ཐོན་བྱས་ཡིན་ན་ཕྱི་གསལ་ནང་གསལ་དང་དེ་ཚོ་གང་ག་ཨ་ནི་ཞིབ་བཤེར་དེ་ཚོ་བྱེད་དགོས་རེད་ལབ་པའི་ཉིན་མ་གཉིས་པ་ད་ག་རང་ལ་ཡང་ཡིན་ན། རྒྱ་ནག་དམར་ཤོག་གི་ད་དྲིལ་བསྒྲགས་ལས་ཁུངས་ནས་ཡིན་ན་བཀའ་རྒྱ་བཏང་བྱས་ཡིན་ན་གསར་ཤོག་ཁག་གིས་དེའི་སྐོར་ལ་ཡང་གནས་ཚུལ་རྩད་ཞིབ་བྱེད་ཡ་དང་། ཨ་ནི་སྤྱིར་བཏང་ག་ཇུ་མ་ཇུ་བཤད་ཆོག་མི་ཡོང་ཟེར་བྱས་ཞིབ་ཞིབ་དམ་དྲག་བྱས་པ་དེ་ག་ད་ཅིག་ཝེན་ཅཱ་པའོ་གིས་བཤད་པ་དང་ཡིན་ན་འགལ་ཟླ་ཡིན་པ་དུས་ཙམ་པ་ད་དེའི་སྐོར་ལ་དོ་སྣང་ཆེན་པོ་ཞེ་པོ་བྱུང་ཤག་དེའི་སྔོན་ནས་མ་བཏང་ད་ཅིག་གི་རྒྱ་ནག་ནང་ལོགས་ལ་ཡ་གོད་ཆག་དང་དེ་བྱུང་པའི་སྐབས་ཡིན་ན་ཝེན་ཅཱ་པའོ་ད་ཕྱི་ལ་མར་ཐོན་བྱས་ཅིག་མི་མང་ལ་ཡ་སེམས་གསོ་བཏང་མཁན་ཡིན་ནའི་རེད། མཚམས་མཚམས་ངུ་དགོས་བྱུང་ནའི་མིག་ཆུ་གཅིག་གཉིས་ཤིག་བཏང་། ཡང་ཕྱི་རྒྱལ་སླེབས་པའི་སྐབས་ཡིན་ན་ལས་ད་རྒྱ་ནག་ཅིག་ཆབ་སྲིད་ལ་འགྱུར་ལྡོག་བཏང་དགོས་ཡོད་པ་དང་དམངས་གཙོ་བྱེད་དགོས་ཡོད་པ་དེ་ཚོ་བཤད་བྱས་བཤད་མཁན་ཡིན་དུས་ཙམ་པ་མི་མང་པོ་ཅིག་གིས་སྤྱིར་བཏང་གི་ཚོད་དཔག་བྱས་པ་ཡིན་ན་ད་ག་ད་ཅིག་གི་རྒྱ་ནག་གི་དམར་ཤོག་གི་ཅིག་གདོང་སྤྱིར་བཏང་འཇམ་པོ་ཅིག་དང་ཅིག་གི་མཁས་པོ་ཞིག་བསྟན་དགོས་དུས་ཝེན་ཅཱ་པའོ་མར་བཏོན། ཡང་ཅིག་གི་ལས་ཀ་མཁྲེགས་པོ་དེ་དངོས་གནས་བྱེད་དགོས་ཡ་དེ་ཡིན་ན་ད་ཁོ་ག་རེ་གཞན་པ་དེ་ཚོ་འགོ་ཁྲིད་གཞན་པ་དེ་ཚོ་བྱེད་ཀྱི་ཡོད་རེད་ཟེར་བྱས་འདི་ཚོད་དཔག་བྱེད་དགོས་རེད། ད་ཡིན་ནའི་ཉེ་དུས་རང་དཔེ་ཆ་བཞག་ཉིན་གཉིས་གོང་ལ་ཡ་ནིའུ་ཡོག་ཊའིམ་སི་གསར་ཤོག་འདིའི་ནང་ལོགས་ལ་ཡ་ད་རྒྱ་ནག་ནང་ལོགས་དུ་མཁས་པ་དང་འདི་མང་པོ་ཅིག་སྐད་ཆ་དྲིས་པའི་ནང་ལོགས་ཡང་ལྟ་ཚུལ་གཞན་པ་ཅིག་འདུག་ལྟ་ཚུལ་གཞན་པ་དེ་ག་རེ་རེད་ཟེར་ན། དེ་ཝེན་ཅཱ་པའོ་ཕྱིའི་རྣམ་པ་ཙམ་གཅིག་པོ་མ་ཡིན་པར་ཁོ་རང་རང་གི་ད་ཆབ་སྲིད་བསྒྱུར་བཅོས་དང་རྒྱ་ནག་ནང་ལོགས་ལ་ཡ་ག་འདྲས་སེ་བྱས་འཛིན་སྐྱོང་བྱེད་དགོས་ཡོད་མེད་ཐད་ལ་ཡ་ཡིན་ན། ཨ་ནི་ལྷག་པར་དུ་ཡིན་ན་ཧུ་ཅིན་ཐའོ་དང་ཡིན་ན་ལྟ་ཚུལ་སྐོར་ད་ཁོ་རང་ཚོ་ལྟ་བ་སྐོར་མ་འདྲ་བྱས་བྱས་ཡིན་ན་ཁོ་གཉིས་བར་དུ་ལ་ཡིན་ན་འགལ་ཟླ་ཕྲན་བུ་ཡོད་ས་རེད། དེས་མ་ཟད་ཡིན་ན་ད་ཝེན་ཅཱ་པའོ་གི་ཕྱི་ལོགས་ལ་ཡ་ད་དམངས་གཙོ་དགོས་ཡོད་ཟེར་དུས་ཡིན་ནའི་རེད། ད་རིང་འདི་རི་ལི་གདོང་ཐུག་བྱུང་པའི་སྐབས་ལ་ཡ་ཡིན་ན་ཕྱི་གསལ་ནང་གསལ་དགོས་རེད་ཟེར་དུས་ཡིན་ནའི་རེད། ཁོ་རང་བཤད་པའི་སྐད་ཆ་དེ་ལ་ཡ་ལམ་སང་ད་ག་ཡང་མེད་ན་ཁོ་རང་བཤད་པ་དེ་ག་དེ་ཡིན་ན་རྒྱ་ནག་གི་གསར་ཤོག་ཁག་ནང་མ་བཏོན་པ་བྱས། ཡང་ན་བཤད་པ་དེ་དང་ཡིན་ན་འགལ་ཟླ་ཡིན་པའི་འདི་སྲིད་ཇུས་ཤིག་ལག་བསྟར་བསྟར་ནས་ཡིན་ན་ཝེན་ཅཱ་པའོ་གང་ལྟར་དབང་ཤུགས་དེ་ཡིན་ན་ད་གང་ལྟར་རྒྱ་ནག་དམར་ཤོག་གི་ཨ་ནི་ཆེས་མཐོའི་དབུས་རྒྱུན་ལས་ཁང་ནང་ལོགས་ལ་ཡ་དབང་ཤུགས་དེ་ཉམས་བྱས་ཡིན་ན་ཁོ་རང་ད་ནུས་པ་དེ་ཡིན་ན་ཆུང་ཆུང་འགྲོ་གི་རེད་ཅེས་འཁོད་ཤག་ད་རིང་མིན་རྒྱ་ནག་ནང་ལ་ཡ་དཔོན་པོ་འཕོ་འགྱུར་བྱས་པའི་དུས་ཚོད་སླེབས་ཀྱི་ཡོད་རེད། འདས་པའི་ལོ་རྒྱུས་ནང་ལ་གཟིགས་པ་ཡིན་ན་རྒྱ་ནག་གི་དཔོན་པོ་འཕོ་འགྱུར་བྱས་པའི་དུས་ཚོད་སྐབས་དེ་དཔོན་པོ་དེ་ཚོའི་བར་ལ་དབང་ཆའི་འཐབ་རྩོད་ཡང་ཡང་བྱུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་གཞིར་བཟུང་དཔོན་པོ་དེ་ཚོའི་བར་ལ་ཡ་འགལ་ཟླ་དེ་འདྲ་ཡོང་གི་ཡོད་ན། ཁྱེད་རང་གིས་གསུངས་ན་འདས་པའི་སྐབས་ཀྱི་དཔོན་པོ་འཕོ་འགྱུར་སྐབས་ཀྱི་འཐབ་རྩོད་དང་ཡང་དེང་སང་དཔོན་པོའི་བར་གྱི་འགལ་ཟླའི་ངོ་བོ་ཟེར་ནས་མི་འདུག་ཤུགས་རྐྱེན་ཐོག་ལ་ཡང་མ་འདྲ་རེ་གཟིགས་འདུག་གས། མ་འདྲ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་བསམ་འདུག་ད་རྒྱ་ནག་རྦད་དེ་སྤྱི་ཚོགས་ལ་ཡང་འགྱུར་ལྡོག་ཞེ་པོ་ཕྱིན་མ་ཟད་ཡིན་ན་རྒྱ་ནག་གི་ཆབ་སྲིད་ཀྱི་མ་འདང་ཚོ་དམར་ཤོག་གི་བྱེད་སྟངས་དེ་ཚོ་མང་པོ་གཅིག་པ་དེ་ལ་ཡིན་ནའི་རྒྱ་ནག་དམར་ཤོག་གི་རྒྱ་ནག་ལ་ཡང་འཛིན་སྐྱོང་བྱེད་སྟངས་ཐོག་ལ་ཡང་རྩ་བའི་ཐོག་ནས་འགྱུར་ལྡོག་མང་པོ་ཕྱིན་ཡོད་རེད་བསམ་གྱི་འདུག་དང་པོ་དེ་སྔ་མོ་ཡིན་ན་གཅིག་གི་འདི་གཅིག་དབང་ཆའི་འཐབ་རྩོད་ཡོང་པའི་སྐབས་ལ་ཡང་ད་ཕ་ནང་ངོ་དེ་དངོས་གནས་རང་གཅིག་གི་གསར་བརྗེ་ངོ་རྒོལ་བ་རེད་ཟེར་བྱས་བཙོན་ཁང་བཅུག་ཡ་དང་ཐ་ན་སྡུག་བསད་བཏང་ཡ་འདི་གནས་ཚུལ་ཡོང་སྐོར་ད་དེ་ཚོའི་གྲས་ཀྱི་དུས་ཚོད་དེ་ག་ལམ་ཡལ་ཚར་བྱས་ཡིན་ན་ཕལ་ཆེར་གཅིག་གི་ཧུ་ཅིན་ཐའོ་དང་འཆམ་པོ་ཡོད་ནའི་མེད་ནའི་འདི་འདྲས་ཀྱི་བྱེད་ཡག་གི་ད་དུས་ཚོད་མེད་པ་འདྲ། འདི་ལས་གལ་ཆེ་ཤོས་གཙོ་བོ་དེ་ཡིན་ན་རྒྱ་ནག་དམར་ཤོག་ཆེས་མཐོའི་འགོ་ཁྲིད་དེ་ག་ཚང་མ་ལོག་གི་དབང་ཆ་དེ་སྔ་མོ་དང་མ་འདྲ་དབང་ཤུགས་ཆེན་པོ་མེད་པ་བྱས་བྱས་ད་རེས་གལ་སྲིད་ཡིན་ན་དེ་ལས་དབང་ཤུགས་ཆེ་ཆེ་དང་ཡང་ན་དེ་དང་རྒྱ་ནག་དཔོན་པོ་དང་འདྲ་མཉམ་གྱི་དབང་ཤུགས་ཡོད་པ་དེ་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཡ་གཅིག་གི་ཚོགས་པ་ཁག་ཟེར་ནས་མི་འདུག་སོ་སོ་སོའི་ད་ཁེ་ཕན་ཡོད་མཁན་གྱི་ད་མི་སྡེ་དང་ལས་ཁུངས་ཁག་དང་འདི་ནས་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོའི་དབང་ཤུགས་དེ་ཆེན་པོ་ཞེ་པོ་ཅིག་དཔེར་ན་རི་ལི་དེ་ཡིན་པ་ཡིན་ན་རི་ལི་ཁོ་རའི་ནང་ལོགས་ད་འཛུགས་སྐྲུན་བྱས་ད་དེ་ཚོ་ནང་དངུལ་ཞེ་པོ་ཅིག་དུས་དེ་ཚོ་ཁོ་རང་ཚོའི་ཨ་ནི་ཁེ་ཕན་གྱི་ཆེད་དུ་ཡིན་ན་ད་ཁོ་ཚོའི་ཤུགས་རྐྱེན་ཆེན་པོ་ཞེ་པོ་ཆེ་ཙམ་པ་མཚམས་མཚམས་དཔོན་པོ་དེ་ཚོ་བསྒྱུར་བཅོས་བཏང་དགོས་བསམ་ནས་བཏང་ཡ་མེད་པ་དང་དེ་ཆགས་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་ད་རྒྱ་ནག་གང་ལྟར་ཆེས་མཐོའི་འགོ་ཁྲིད་ནང་ལོགས་ལ་གལ་སྲིད་འགལ་ཟླ་ཡོད་པ་ཡིན་ནའི་སྔ་མོ་ནང་བཞིན་གྱི་དབང་ཆའི་འཐབ་རྩོད་དང་དེ་མེད་ན་ཡང་འགལ་ཟླ་ཡོད་པའི་རྐྱེན་གྱིས་སྤྱི་ཚོགས་ཁོ་རང་ཡང་འཕོ་འགྱུར་དང་ཨ་ནི་ཆབ་སྲིད་ལ་ཡང་ཞེ་པོ་ཅིག་འདྲའི་ཆབ་སྲིད་ལས་འགུལ་སྤེལ་བྱས་དེ་ཚོ་ད་མེད་པ་ཆགས་ཚར་བ་ཅིག་རེད། ཐུགས་རྗེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་ནས་གཙོ་གཉེར་གནང་གི་རེད།